ལྷན་རྒྱས་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚེ་བརྟན་རྡོ་རྗེ་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་དེ་རིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ཟླ་4པའི་ཚེས་23ནས་བཟུང་དུས་ཡུན་ཉི་མ་གསུམ་རིང་ཨ་མི་རི་ཀའི་གྲོང་ཁྱེར་ཆི་ཀ་གོ་ནང་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་རྒྱལ་སྤྱིའི་རང་བཞིན་ལྡན་པའི་ལྷན་ཚོགས་ཐེངས་12པའི་ཐོག་ཆིབས་བསྒྱུར་བསྐྱངས་གནང་ཡོད་པ་མ་ཟད། རྒྱལ་སྤྱིའི་ལྷན་ཚོགས་དེར་ཕེབས་པའི་ཕོ་ལན་གྱི་སྲིད་འཛིན་ཟུར་པ་ལི་ཤི་ཝ་ལི་ཛ་མཆོག་དང་ར་ཤི་ཡའི་སྲིད་འཛིན་ཟུར་པ་སྐུ་ཞབས་མའི་ཁལ་གོ་བ་ཅོག་བཅས་དང་མཇལ་འཕྲད་བཀའ་མོལ་གནང་ཡོད་པ་རེད། ཚོགས་ཆེན་མཇུག་སྒྲིལ་བའི་རྗེས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསར་འགོད་ལྷན་ཚོགས་ཤིག་གི་ཐོག་ལ། མ་གཞི་ཉེ་བའི་དུས་སུ་བོད་ནང་གི་གནས་ཚུལ་ཧ་ཅང་གི་ཛ་དྲག་པོ་ཡོད་ཀྱང་། དབུ་མའི་ལམ་གྱི་ལྟ་གྲུབ་ལ་འགྱུར་བ་མེད། འཚེ་མེད་ཞི་བའི་ལྟ་གྲུབ་གཞིར་བཟུང་སྟེ། དབུ་མའི་ལམ་གྱི་སྲིད་བྱུས་དེར་བོད་པ་བརྒྱ་ཆ་90ཙམ་གྱིས་རྒྱབ་སྐྱོར་ཞུ་གི་ཡོད་པ་དང་། བཙན་བྱོལ་བོད་པའི་དབུ་ཁྲིད་རྣམ་པ་ཚོས་ཀྱང་བོད་ལ་དོན་དང་ལྡན་པའི་རང་སྐྱོང་ལ་འབད་བརྩོན་བྱས་ནས། རྒྱ་ནག་གཞུང་དང་གྲོས་མོལ་དོན་དང་ལྡན་པ་ཞིག་ཡོང་རྒྱུར་འབད་བརྩོན་གྱི་ཆོད་སེམས་བརྟན་པོ་ཡོད་པའི་སྐོར་བཀའ་སྩལ་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལར་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་23ལ་ཕེབས་པའི་སྐུའི་འཁྲུངས་སྐར་ཉིན་མོར། གཞུང་འབྲེལ་མིན་པའི་ཚོགས་པ་ཁག་གིས་ས་ཡིག་བསྡུ་རུབ་ཀྱི་བྱེད་སྒོ་ཞིག་སྤེལ་ཡོད་པ་རེད། རྡ་རམ་ས་ལ་དང་བེ་ལ་ཀོ་བེ། ལྡེ་ར་ལྡུན། དེ་བཞིན་ཨ་རི་སོགས་འཛམ་གླིང་རྒྱལ་ཁབ་ཁག་ཏུ་ཡོད་པའི་བོད་པ་ཚོས་པཎ་ཆེན་རིན་པོ་ཆེ་དགུང་གྲངས་23ལ་ཕེབས་པའི་སྐུའི་འཁྲུངས་སྐར་ལ་སྲུང་བརྩི་ཞུ་གི་ཡོད་པ་རེད། པཎ་ཆེན་རིན་པོ་ཆེ་ཆུང་སྲིད་རིན་པོ་ཆེ་མཆོག་ནི་1995ལོ་ནས་བཟུང་གར་སོང་ཆ་མེད་དུ་གྱུར་ཏེ། ད་བར་དུ་དུས་ཡུན་ལོ་17འགྲོ་གི་ཡོད་པ་དང་། གཞུང་འབྲེལ་མིན་པའི་ཚོགས་པ་ཁག་གི་ཡོངས་གྲགས་གསལ་བསྒྲགས་དེའི་ནང་། ང་ཚོས་ཆུང་སྲིད་རིན་པོ་ཆེ་མཆོག་གློད་གྲོལ་གཏོང་དགོས་པའི་ཡི་གེ་ཞིག་རྒྱ་ནག་གཞུང་ལ་སྤྲོད་རྒྱུའི་ཆེད་དུ་ས་ཡིག་བསྡུ་རུབ་ཀྱི་ལས་འགུལ་སྤེལ་གྱི་ཡོད་པའི་སྐོར། བོད་ཀྱི་བུད་མེད་ལྷན་ཚོགས་ཀྱི་དྲུང་ཆེ་ཚེ་རིང་གཡང་འཛོམས་ལགས་ཀྱིས་གསུངས་གནང་ཡོད་པ་རེད། པཎ་ཆེན་རིན་པོ་ཆེ་མཆོག་རྒྱ་ནག་གཞུང་གིས་བཙན་ཁྲིད་བྱས་ནས་ད་བར་གར་སོང་ཆ་མེད་དུ་གྱུར་ཡོད་པ་དང་། བཙན་བྱོལ་བོད་མིའི་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་གིས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་ནི་འཛམ་གླིང་འདིའི་སྒང་གི་ཆབ་སྲིད་བཙོན་པ་དགུང་ལོ་ཆུང་ཤོས་དེ་ཡིན་པར་ངོས་འཛིན་གནང་གི་ཡོད་པ་རེད། སྤྱི་ཟླ་4པའི་ཚེས་22ཉིན་ནས་བཟུང་སྤྱི་ཚེས་24བར་དུ་བོད་ཀྱི་ཁམས་རྫོགས་ཆེན་ས་ཁུལ་དུ་རྒྱ་ནག་གཞུང་གི་དམིགས་བསལ་གྱི་ཉེན་རྟོག་པ་100ཐམ་པ་ཙམ་ཡོང་སྟེ། རྫོགས་ཆེན་དགོན་པ་དང་གྲོང་ཚོ་གཉིས་ཀར་དྲག་གནོན་བྱས་པ་དང་། རྫོགས་ཆེན་དགོན་པའི་རུ་ཁག་དང་པོའི་རྒྱ་མཚོར་ཉེས་རྡུང་བཏང་ནས་དཀར་མཛེས་རྫོང་མི་དམངས་སྨན་ཁང་ལ་བསྐྱལ་དགོས་བཟོས་ཡོད་པ་དང་། དེས་མ་ཟད། རྫོགས་ཆེན་དགོན་པའི་ལོ་ན་13ཟིན་པའི་གྲྭ་པ་དཔལ་རྒྱལ་དང་། དེ་བཞིན་བསྟན་འཛིན། ཁྱི་ཐར། མི་འགྱུར། གུར་ནམ། སྐལ་བཟང་། དཔལ་སྟོབས་སོགས་དང་། མི་སྐྱ་རི་བོ་དང་སེང་གེ། ཕུར་བུ་ཚེ་རིང་བཅས་ལ་ཡང་ཉེས་རྡུང་བཏང་ཡོད་པ་དང་འཛིན་བཟུང་བྱས་ཡོད་པ་རེད། ད་དུང་དགོན་པའི་གྲྭ་པ་ཚོར་གང་བྱུང་གིས་ཉེས་རྡུང་བཏང་ཡོད་པ་མ་ཟད། གྲྭ་ཤག་སྔོག་བཤེར་བྱས་པར་བརྟེན། སྤྱི་ཚེས་25ཉིན་མོར། ཁམས་རྫོགས་ཆེན་ནང་མཁན་པོ་དང་བླ་སྤྲུལ་གྱིས་གཙོས་པའི་སེར་སྐྱ་སྟོང་ཕྲག་གསུམ་ཙམ་བརྒལ་བ་ཤང་སྲིད་གཞུང་དང་མངགས་གཏོང་ཁང་གི་སྒོ་འགྲམ་དུ་མཉམ་འཛོམས་གནང་ནས། རྒྱ་ནག་གཞུང་གིས་ས་གནས་མི་མང་ལ་གང་བྱུང་གིས་ཉེས་རྡུང་བཏང་བ་དང་འཛིན་བཟུང་བྱས་པ། དེ་བཞིན་གང་བྱུང་གིས་སྔོག་བཤེར་བྱས་པ་བཅས་འཕྲལ་དུ་མཚམས་འཇོག་དགོས་པའི་རེ་བ་བཏོན་ཏེ་ཞི་བའི་ངོ་རྒོལ་གནང་ཡོད་པ་རེད། དབྱིན་ཇིའི་The Daily Telegraph་ཞེས་པའི་དྲ་གནས་ཐོག་ཕྱི་ཚེས་24ཉིན་མོར་གནས་ཚུལ་ཞིག་སྤེལ་བའི་ནང་། བོའུ་ཤི་ལའེ་ཡི་བཟའ་ཟླ་གུ་ཁའི་ལའེ་ནས་དབྱིན་ཇིའི་རྒྱལ་ཁོངས་ཡིན་པ་ཧའེ་ཝུད་གྲོང་ཆེན་གྱི་མགྲོན་ཁང་ཞིག་གི་ནང་དུག་འཐུང་ནས་ཤི་བའི་སྐབས། གུ་ཁའི་ལའེ་ཁོ་མོ་ཡང་མགྲོན་ཁང་དེའི་ནང་ཡོད་པ་ཉེན་རྟོག་པར་ཁས་ལེན་བྱས་པའི་སྐོར་གྱི་ཨ་རིའི་ཕྱི་འབྲེལ་དཔོན་རིགས་ལ་རག་པའི་གནས་ཚུལ་དེ་ལུང་འདྲེན་བྱས་ནས་བཀོད་ཡོད་པ་རེད། དྲ་གནས་དེའི་ནང་བཀོད་ཡག་ལ། དེ་སྔ་ཁྲུང་ཆིང་གྲོང་ཁྱེར་སྤྱི་བདེ་ལས་ཁུངས་ཀྱི་འགན་འཛིན་ཝང་ལི་ཅུན་གྱིས་ཨ་མི་རི་ཀའི་གཞུང་ཚབ་ཁང་ནང་ཉེན་གཡོལ་བྲོས་བྱོལ་དུ་འགྲོ་བའི་སྐབས། ཨ་རིའི་གཞུང་ཚབ་ཀྱི་དཔོན་རིགས་ལ་གུ་ཁའི་ལའེ་ཡིས་ད་རེས་མི་བསད་པའི་གྱོད་གཞི་དེར་འགན་འཁུར་བྱེད་རྒྱུའི་ཁས་ལེན་བྱེད་ཀྱི་འདུག་ཟེར་བཤད་ཡོད་པ་རེད། ཁོ་མོས་སྐབས་དེར་ངས་འདི་བྱས་པ་ཡིན་ཟེར་གྱི་འདུག་ཟེར། ཝང་ལིང་ཅུན་གྱིས་སྤྱི་ཟླ་2པའི་ནང་ཨ་མི་རི་ཀའི་གཞུང་ཚབ་ཁང་དུ་སྲིད་དོན་སྐྱབས་བཅོལ་ཞུ་བར་འགྲོ་བའི་དུས། ཨ་མི་རི་ཀའི་ཕྱི་འབྲེལ་དཔོན་རིགས་ལ་གུ་ཁའི་ལའེ་ཡིས་ཁས་ལེན་བྱེད་ཀྱི་འདུག་ཟེར་བ་དེ་བཤད་ཡོད་པ་རེད། ཅེས་སོགས་བཀོད་བཞག་ལྷན་རྒྱས་རྣམ་པ་ཚོ། དེ་རིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུས་ཟིན་པ་ཡིན། རྗེས་མ་ཡང་བསྐྱར་མཇལ་ཡོང་།